ངའི་ཡུ་ཊུབ་དྲ་རྒྱ་གསན་མཁན་དང་གཟིགས་མཁན་རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། ཨ་ནི་ད་དེ་རིང་ངས་ག་རེ་ཞུ་ཡ་ཟེར་ན། ད་བསམ་ཡུལ་ལས་འདས་པའི་གནས་ཚུལ་ཅིག་ཞུ་ཡ་ཡོད། འདི་མ་ཞུས་སྔོན་ལ་ག་རེ་ལབ་ན། ཨ་ནི་ད་ང་ད་ལྟ་རྡ་རམ་ས་ལ་ཡོད། འདི་ག་རེ་བྱས་ནས་ཡོང་ཡིན་ལབ་ན། ཁ་སང་སྤྱི་ཟླ་9་པའི་ཚེས་10་ཉིན་མོ་དེ་ལ་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་ཚོགས་པ་དེ་དང་། ཨ་ནི་ད་རྣམ་རྒྱལ་གྲྭ་ཚང་དེ་ནང་བཞིན་གཞན་པ་གཅིག་བྱས་ན། ད་ཚོགས་པ་གསུམ་གྱིས་གོང་ས་མཆོག་ལ་བརྟན་བཞུགས་ཅིག་ཕུལ་ཡོད་རེད། འདི་གཙོ་བོ་ད་རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་བརྟན་བཞུགས་འདི་ལ་ད་ཁོ་རང་ཚོ་ཁ་སང་འདི་སྔ་མ་ནི་ཐོ་འགོད་བྱས་བྱས་རེད། དེ་ན་ད་ངས་ཐོ་འགོད་བྱས། ཨ་ནི་ང་རྡ་རམ་ས་ལ་བརྟན་བཞུགས་ཕུལ་ག་ཡོང་ཡིན་པ། འོ་དེ་རེད། ད་དེ་ཐོ་འགོད་བྱས་ཚར་ནས་རྣམ་པ་ཚོའི་ངོས་ནས་འདི་འདྲ་ཅིག་གནང་སོང་བ་ད། རྒྱལ་སྤྱིའི་བོད་ཀྱི་གཞོན་སྐྱེས་བརྟན་བཞུགས། ད་དེ་དབྱིན་ཇི་དང་བོད་ཡིག་གཉིས་ཀ་ནང་ལོགས་བོད་ཡིག་ཡོང་རྒྱུ་རེད་ཤག་དེ་ནི་དབྱིན་ཇི་ཡང་འདུག་འདི་གཅིག་རེད། ད་དེ་ནས་གཉིས་པ་དེ་ལ་ད་གོང་ས་མཆོག་གི་སྐུ་པར་ཅིག་གོང་ས་མཆོག་གི་མཚན་རྟགས་ཡོད་རྒྱུ་ཅིག་གནང་སོང་ར། ཨ་ནི་འོ་དེ་རེད། ད་དེ་ནས་གསུམ་པ་གལ་ཆེན་པོ་ཅིག་ད་དེ་ཞིག་འདུག་ལག་དེབ། ཕྱག་དེབ་འདྲ་བོ་ཞིག་ཕྱག་དེབ་དེ་མིང་ལ་ད་རྒྱུན་མཁོའི་ལག་དེབ་བོད་སྐད་ནང་ལོགས་ལ། ཨ་ནི་དབྱིན་ཇིའི་ནང་ལོགས་ན། A Daily Handbooks Tibetans ལབ་ཞིག་འདུག་ར། འདི for Tibetans། འདི་དཔེ་ཡག་པོ་འདུག་འདི་ནང་ལོགས་ལ་ད་ནང་ཆོས་ཀྱི་ད་དུས་སྟོན་བྱས་པས་ན། ལྷ་བབས་དུས་ཆེན་ལབ་ཡ་ད་དེ་ཚོ་དུས་ཆེན་སྐོར་མང་པོ་ཞིག་འདུག་ར། ཨ་ནི་གོང་ས་མཆོག་གིས་ད་ནམ་རྒྱུན་གསུང་བསྡད་ཡ་གི་རྩ་བ་ཤེས་རབ་ཚིག་དང་རིན་ཆེན་ཕྲེང་བའི་ཚིག་དང་། ཨ་ནི་སྤྱོད་འཇུག་གི་ཚིག་དེ་འདྲ་ཡོང་འདུག་ར། དེ་ཙམ་པ་ལ་འདི་རྣམ་པ་ཚོ་ཡང་འདི་དེབ་དེ་རང་གི་ཡིན་ན་སོ་སོ་ཁ་འདོན་འདྲ་བོ་བྱས་ནས་ལྟ་བ་ཡིན་ན་དཔེ་ཡག་པོ་ཡོད་ས་རེད། ད་དབྱིན་ཇི་དང་བོད་ཡིག་གཉིས་ཀ་ནང་དུ་དེ་མང་པོ་ཞེ་དྲག་ཡོད་མ་རེད། ཤོག་མང་པོ་ཡོད་རེད། དེ་ན་ཤོག་ནང་ལ་ཚིགས་བཅད་ཤོ་ལོ་ཀ་གཅིག་ཅིག་མ་གཏོགས་ཡོད་མ་རེད། འདི་དཔེ་ཡག་པོ་ཞིག་འདུག་དེ་ཡང་ད་དང་པོ་དེ་ཞུས་པ་ཡིན་ན། གོང་ས་མཆོག་རང་གིས་གསུངས་པའི་གསུང་བྱིན་རླབས་ཅན། སྟོང་ཉིད་སྙིང་རྗེ་ཟུང་དུ་འཇུག་པའི་ལམ། ཆེས་ཆེར་གསལ་མཛད་གངས་ཅན་བསྟན་འགྲོའི་མགོན། ཕྱག་ན་པདྨོ་བསྟན་འཛིན་རྒྱ་མཚོ་ལ། གསོལ་བ་འདེབས་སོ་བཞེད་དོན་ལྷུན་གྲུབ་ཤོག་ཟེར་ནས་འདི་བསྐུར་བཞག་འདུག་ར། ད་ཚང་མ་ལ་མོ་ཐ་མ་དེ་ལ་ཡ། ཨ་ནི་སྤྱོད་འཇུག་ནང་ལོགས་ལ། ཇི་སྲིད་ནམ་མཁའ་གནས་པ་དང་། འགྲོ་བ་ཇི་སྲིད་གནས་བྱེད་པ། དེ་སྲིད་བདག་ནི་གནས་བྱས་ནས། འགྲོ་བའི་སྡུག་བསྔལ་སེལ་བར་ཤོག་བྱས་ནས། ད་འདི་ཚོ་ནམ་རྒྱུན་གོང་ས་མཆོག་རང་གིས་གསུངས་བསྡད་ཡ་གི་གསུང་གཅིག་ར། འོ་དེ་དེ་འདྲ་ཁ་ཤས་ད་དབྱིན་ཇི་དང་བོད་ཡིག་གཉིས་ཀ་ནང་ལོགས་འདུག་དེ་དཔེ་ཡག་པོ་ཞིག་འདུག་འདི་ཞུ་ཡ་གཅིག་བྱས། ད་དེ་ནས་ད་བསམ་ཡུལ་ལས་འདས་པའི་གནས་ཚུལ་དེ་ག་རེ་ལབ་ན། ཁ་སང་སྤྱི་ཟླ་9་པའི་ཚེས་10་ཉིན་དགོང་དག་དགོང་དག་ཆུ་ཚོད་8་པ་ལ་ང་ཡི་གེ་ཞིག་འབྱོར་སོང་ར། ད་འདི་ག་རེ་བྱས་ནས་བསམ་ཡུལ་ལས་འདས་པ་ཆགས་པ་ལབ་ན། ཨ་ནི་ད་ང་བརྟན་བཞུགས་འདི་གོང་ས་མཆོག་ལ་བརྟན་བཞུགས་ཕུལ་བ་ད་གཞོན་སྐྱེས་བརྟན་བཞུགས་དེ་ཡོང་པ་རེད་རྡ་རམ་ས་ལ། ཡིན་ན་ཡང་ད་གོ་སྒྲིག་ཚོགས་པ་ངོས་ནས་གོང་ས་མཆོག་མཇལ་ཁ་ཡོད་རེད་ཟེར་ཡ་དང་དེ་འདྲའི་ག་གེ་ཅིག་ཡོད་མ་རེད་ར། དེ་ཡིན་དུས་ཙམ་པ་ད་ཁ་སང་ར་ཡི་གེ་འབྱོར་དུས་ཙམ་ནས་ཡི་གེ་རྗེས་མའི་ནང་སླེབས་སོང་ར། ཡི་གེ་དབྱིན་ཇི་ཏོག་ཙམ་མ་གཏོགས་ཤེས་ཀྱི་མེད། ཡི་གེ་ཉུང་ཉུང་ཞིག་བཏང་སོང་ར། ག་རེ་རེད་ཤག་ལབ་ན། སང་ཉིན་ཞོགས་པ་ད་ཏ་རིག་ཚེས་11་ཉིན། ཨ་ནི་ཞོགས་པ་ཆུ་ཚོད་7་ཕྱེད་ཀ་ལ་གཙུག་ལག་ཁང་ལ་འཛོམས་ཤོག་གོང་ས་མཆོག་མཇལ་ཁ་རག་སོང་ལབ་ཡ་ཅིག་འདུག་ཨ་ནི་དེ་དཔེ་ད་ཁ་ལོ་ད་བསམ་ཡུལ་ལས་འདས་པ་འདྲ་བོ་ཆགས་སོང་ར། རྗེས་མའི་ནང་ལ་ཡི་གེ་སླེབས་ར། ད་ང་རང་མཇལ་ཁ་འདི་ནས་རག་གི་རེད་དེ་བསམ་མ་སོང་། ཨ་ནི་མཇལ་ཁ་རག་གི་རེད་དྲན་ནས་དེ་ནས་མ་ཡོང་བ་མེད། དེ་རེད། དེ་ནས་ཙམ་པ་ལ་ད་ཁ་སང་དགོང་དག་གཉིད་ཁུག་དུས་ཡང་སེམས་པ་རུ་པ་རུ་དེ་ལ་གཉིད་སད་བསྡད་ཡ་འདྲ་བོ་འདི་འདྲ་ཆགས་ཡོད། ཞོགས་པ་ཡང་སྔ་པོ་ཡར་ལངས། དེ་ནས་དེ་བྱས་ནས་ད་ཞོགས་པ་སྔ་པོ་འགྲོ་དགོས་ར། ད་སྤྱིར་བཏང་ང་ད་ལྟ་གངས་སྐྱིད་བསྡད་དུས་ཡོད། ནམ་རྒྱུན་གངས་སྐྱིད་ནས་ཡར་མེག་ལོར་འགྲོ་དུས་གཙུག་ལག་ཁང་འགྲོ་དུས་རྐང་པ་བྱས་ནས་འགྲོ་གི་ཡོད། ཨ་ནི་གཞན་རླངས་འཁོར་ཁ་ཐུག་འགྲོ་ས་ཡང་ལམ་ཁ་རེད་ཟེར་བ། ད་ད་ནངས་ཞོགས་པ་ཡང་དེ་ནས་ཡར་འགྲོ་རྐང་པ་བྱས་འགྲོ་ན་ཡང་རྔུལ་ནག་རྒྱག་གི་འདུག་རི་གང་རྒྱག་དགོས་ར། ཨ་ནི་རླངས་འཁོར་ཅིག་གླ་བྱས་ནས་ཞོགས་པ་འགྲོ་ཤག་ཡིན་པ་གཙུག་ལག་ཁང་ལ། འོ་དེ་བྱས། ད་གླ་ཚང་གོང་ས་མཆོག་ཡི་གེ་ད་མཇལ་དུས་ཙམ་ནས་ང་ཚོ་ད་དང་པོ་གོང་ས་མཆོག་མ་མཇལ་སྔོན་ལ་ད་སོ་སོ་མིང་ཐོ་བང་རེ་བྱས་ནས་ད་མཇལ་ཁ་འགྲོ། གོང་ས་མཆོག་ཆུ་ཚོད་9་པ་མ་གཏོགས་ཕེབས་ཀྱི་མི་འདུག་ད་དེ་སྔོན་ལ་ཡ་ད་སོ་སོ་ད་སེམས་ཅན་ཐམས་ཅད་ཆེད་དུ་སྨོན་ལམ་རྐང་རྐྱང་ཤིག་ཤིག་ཅིག་བརྒྱབ། ད་གོང་ས་མཆོག་དེ་རིང་མཇལ་ཡ་རང་ཡིན་ན་མཇལ་དུས་གོང་ས་མཆོག་སྐུ་མདུན་སླེབས་ཚར་ད་ང་ཚོ་མཇལ་ཡ་དུས་ཚོད་ཞེ་དྲག་རག་གི་མ་རེད་བ། ཨ་ནི་སྨོན་ལམ་འདི་སྔོན་ལ་བརྒྱབ། ད་གང་ཤིག་ཤིག་ཅིག་ད་དེ་ནས་གོང་ས་མཆོག་མཇལ་དུས་ངས་ག་རེ་ཞུས་པ་ཡིན་ལབ་ན། ཨ་ནི་ད་ང་ད་ལྟ་དགེ་ལེགས་རྒྱུགས་སྤྲོད་འགྲོ་བཞིན་པ་བྱས། འདི་སྒང་ལ་ཨ་ནི་སེ་ར་བྱེས་དྲ་ཐོག་སློབ་གྲྭའི་བརྒྱུད་ནས་བོད་པ་ བོད་པའི་གཞོན་སྐྱེས་འདི་ཚོ་ལ་བོད་ཡིག་དང་བོད་སྐད་སློབ་ཁྲིད་བྱེད་ཀྱི་ཡོད་བྱས་ནས་གོང་ས་མཆོག་ཞུས་ཡིན་པ། གོང་ས་མཆོག་དཔེ་ཡག་པོ་རེད། འདི་འདྲ་བྱས་ད་བཀའ་སློབ་ཉུང་ཉུང་ཅིག་གསུངས་སོང་བཀའ་སློབ། འདི་ད་ཚང་མ་ཞུ་མི་དགོས་ཅིག་བཀའ་སློབ་གསུངས་སོང་། ཨ་ནི་ད་བཀའ་སློབ་གསུང་ཡག་གི་བརྙན་འདི་རག་མི་འདུག་ད་ང་ཚོ་པར་དེ་གོ་པར་དེ་སྟོན་རྒྱུ་དེ་ཚང་མ་རག་གི་འདུག་འོ་འདི་རེད། ད་དེ་ནི་ཨ་ནི་གཞན་པ་ཅིག་ག་རེ་ཞུ་ཡིན་ལབ་ན། ཨ་ནི་སྐྱེ་བ་ནས་ཚེ་རབས་ཐམས་ཅད་དུ་གོང་ས་མཆོག་ཅིག་གིས་ཨ་ནི་རྗེས་སུ་བཟུང་བར་ཤོག་ལབ་ནས་ད་ཡར་ཞུ་ཡ་དང་སྨོན་ལམ་རྒྱག་ཡ་འདྲ་བོ་དེ་འདྲ་བོ་ཅིག་རེད། དེ་རེད། ད་དེ་ཞུས་ཚར་ནས་ཨ་ནི་ད་སོ་སོ་ལ་དཔེ་སྐལ་བ་བཟང་པོ། ཨ་ནི་ད་ཚེ་སྔ་མ་གི་ལས་ཡིན་ན་རེད། ད་ག་རེ་ལས་བཟང་པོ་ཅིག་གི་འབྲས་བུ་རེད་དྲན་ནས་ད་ཨ་ནི་སྐལ་བ་བཟང་པོ་ཡིན་འདྲ་བོ་དྲན་ནས་དེ་འདྲ་ཅིག་རེད། ད་དེ་དྲན་དེ་ཡོད། ད་དེ་ནས་ངས་འདི་རྗེས་ལ་ད་གཞོན་སྐྱེས་རྒྱལ་སྤྱི་བོད་ཀྱི་གཞོན་སྐྱེས་བརྟན་བཞུགས་ཚོགས་པ་གོ་སྒྲིག་བྱེད་མཁན་ད་གཞོན་སྐྱེས་མང་པོ་ཅིག་ཡོད་ར། ཨ་ནི་ཁ་ཤས་ཕྱི་རྒྱལ་ནས་མང་པོ་ཕེབས་ཡོད་རེད། ད་ཁོང་རང་ཚོ་གཞོན་སྐྱེས་རྐྱང་རྐྱང་བྱས། ཨ་ནི་གང་ལ་ད་TCV་ལ་དུས་སྟོན་སྲུང་བརྩི་བྱེད་དུས་ཁོ་རང་ཚོ་གཅིག་གིས་བཟོས་བཞག་འདུག་དཔེ་ཧང་སང་ཡ་སྙིང་རྗེ་པོ་ཞེ་པོ་བཟོས་བཞག་ཨ་ནི་གུར་ཡིན་པ་ཅིག་ད་ཕ་ད་ན་བོད་ཀྱི་ཁྱད་ཆོས་ལྡན་པའི་ཨ་ནི་འདི་འདྲ་ཅིག་བཟོས་བཞག་འདུག་འདི་ངས་རྣམ་པ་ཚོ་ལ་བསྟན་གྱི་ཡིན། བརྙན་ཐུང་ཐུང་ཐུང་ཅིག་འོ་དེ་རེད། ད་དེ་ནས་ད་དེ་རིང་སྐད་ཆ་ད་ག་ཙམ་ཡིན། ཨ་ནི་རྣམ་པ་ཚང་མ་ལ་ཐུགས་རྗེ་གནང་། ཨ་ནི་བརྙན་ཐུང་རྗེས་མ་ནང་མཇལ་ཡོང་།